སྨྲ་བརྗོད་རང་དབང་གི་གླེང་སྟེགས་ཀྱི་དྲ་བདག་དང་དྲ་གྲོགས་ཚང་མར་བཀྲ་ཤིས་བདེ་ལེགས་ཡོད། ནི་ད་རེས་ཚིག་གཅིག་གཉིས་ཤིག་བཤད་ཀྱི་འདོད་པ་འདྲ་བྱུང་། གང་ཡིན་ཟེར་ན་ད་ཉེ་ཆར་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་ནི་བྱང་ཨ་རིའི་བོ་སི་ཊོན་ལ་ཕེབས་དུས། ཨ་ནི་སྐབས་དེ་དུས་ང་རང་ཚོ་ད་བོད་རིགས་མི་རབས་རྒན་པ་ཟེར་གི་རེད་བ། ཨ་ནི་ཨ་བུ་འཇམ་དབྱངས་ལགས་ཀྱིས་བཀའ་མོལ་ཅིག་གནང་བཞིན་འདུག་སྒྲ་དབྱངས་འཇམ་དབྱངས་ལགས་ཀྱིས་བཀའ་མོལ་ཅིག་གནང་བཞིན་འདུག་ཨ་ནི་དེ་དང་འབྲེལ་བའི་སོ་སོ་གི་བསམ་ཚུལ་བཤད་ན་འདྲ་ཞིག་དྲན་གྱི་འདུག་དེ་ནས་ཨ་བུ་འཇམ་དབྱངས་ག་རེ་གསུངས་བཞིན་འདུག་ཟེར་ན། 1983་ལོ་ལ་ཡ་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དང་དེ་ནས་ཐའེ་ཝན་གྱི་ཨ་ནི་གོ་མིན་ཏང་བོད་སོག་ལས་ཁུངས་དང་འབྲེལ་བའི་གི་དེ་ནས་ནོར་འཁྲུལ་ལུང་པ་ཁོ་གིས་བོད་པའི་སྤྱི་ཚོགས་ནང་ལ་བཟོ་བཞག་ཡོད་རེད་ཟེར་དེ་འདྲ་རེ་བཤད་བཞག་འདུག་བྱས་ཙང་དེ་འདྲ་གི་ཐོག་ལ་ཡ་སོ་སོ་གི་བསམ་ཚུལ་འདྲ་བོ་བཤད་ན་བསམ་བྱུང་། སྤྱིར་བཏང་གི་ང་རང་ཚོ་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་ལས་ཀྱི་སྣེ་མོ་བ་ཚོ་ཐའེ་ཝན་ལ་ཡ་འབྲེལ་བ་བཟོ་ཡ་དེ། 1999ནས་93། 93 ལྟ་བུ་ཡིན་པ་འདྲ། བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་དེ་ཡང་གསལ་བཤད་ཅིག་བྱས་ན་འདྲ་ཞིག་དྲན་གྱི་འདུག་གང་ཡིན་ཟེར་ན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ཐའེ་ཝན་ལ་ཡ་ཨ་ནི་འབྲེལ་བ་བཟོ་བ་རེད། ཨ་ནི་པེ་ཤ་རག་ཡ་ཆེད་དུ་འདྲ་བོ་ཅིག་མ་གཏོགས། ཆབ་སྲིད་དང་དེ་འདྲ་གི་རྒྱབ་ལྗོངས་ག་རེ་ཡིན་ཁྱེད་ནི་ཞིབ་འཇུག་བྱེད་ངེས་སུ་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་འདུག་ད་ང་ཚོ་ངོས་ནས་བལྟ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐའེ་ཝན་ལ་ཡ་འབྲེལ་བ་བཟོ་ཡ་དེ་ཆབ་སྲིད་ཁོ་རང་གི་བོད་པའི་ཆབ་སྲིད་ཁོ་རང་གི་ཁོ་ན་གི་དོན་དག་རེད་མ་གཏོགས་པེ་ཤག་དོན་དག་མ་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་བཤད་གི་ཡོད། ཨ་ནི་ལྷག་པར་དུ་རྒན་འཇམ་དབྱངས་ལགས་ཀྱིས་83ལ་བཤད། 83མ་རེད། 93ལོ་རེད་ཟེར་ནས་བཤད་ཡིན། དེ་འདྲ་སོང་ཙང་དེ་ནས་ག་རེ་ཟེར་ན། ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐའེ་ཝན་ལ་ཡ་དོན་ཚན་གསུམ་བཞག་དགོས་ཡ་དང་དེ་ཨ་ནི་རྒྱུ་མཚན་འདྲ་བོ་དང་ཐུག་ས་འདྲ་བོ་དང་ག་ནས་ནས་བྱུང་བ་རེད་ཟེར་ན། ཨ་ནི་1999ནས་འདི་པ་ཡིན་ས་ཡོད། ང་རང་ཚོ་བཙན་བྱོལ་གཞུང་གི་བཀའ་བློན་ཁྲི་པ་ཨ་ནི་ཁ་ན་ཌ་དང་ཨ་རི་ལ་ཕེབས་ནས་མི་མང་ལ་ཡ་གཏམ་བཤད་ག་རེ་བྱས་རེད་ཟེར་ན། ཨ་ནི་ཕྱི་རྒྱལ་གྱི་གསར་འགྱུར་བཀོད་མཁན་ཡིན་ན་རེད། མི་མང་ཐུག་ཡིན་ན་རེད། ག་རེ་གཏམ་བཤད་བྱས་རེད་ཟེར་ན། ཨ་ནི་བོད་དེ་ཕར་སྤྲད་ས་ཕར་སྤྲད། ཚུར་ལེན་ས་ཚུར་ལེན་གྱི་ཡིན་ཟེར་གྱི་དེ་བྱུང་བ་རེད། Give and take ཟེར་གྱི་སྐད་ཆ་བྱུང་། དེ་ཕྱི་རྒྱལ་གྱི་ཚགས་པར་ནང་ཐོན། ཨ་ནི་དེ་འདྲ་གི་ཐོག་ནས་བྱུང་བཞག་པ་ཅིག་རེད། བྱས་ཙང་དེ་ནི་སྐབས་དེ་དུས་ཁ་ན་ཌ་ནང་བོད་པ་ཅིག་གིས་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་ལ་ཡ་ཨ་ནི་དྲི་བ་བཏང་ཡ་རེད། ཨ་ནི་སྐུ་ངོ་ཁྱེད་རང་གིས་ཕར་སྤྲད་ཀྱི་ཡིན་ཚུར་ལེན་གྱི་ཡིན་ཟེར་གྱི་དེ་འདྲ་གསར་འགྱུར་བརྒྱུད་ལམ་ནང་ཐོན་འདུག་གི་འདུག་ཨ་ནི་ཡིན་ན་ཁྱེད་རང་ཕར་སུ་སྤྲད་ཀྱི་རེད། ཚུར་སུ་ལེན་གྱི་རེད་ཟེར་དྲི་བ་བཏང་རེད། ད་ལྟ་དྲི་བ་བཏང་མཁན་དེ་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་ཁ་ན་ཌ་ལ། བྱས་ཙང་སྐབས་དེ་དུས་བཀའ་བློན་ཁྲི་པ་ག་རེ་གསུངས་ཟེར་ན། ཁྱེད་རང་ཕ་ཡུལ་ག་ནས་ཡིན་ལབ་རེད། ཨ་ནི་ང་ཕ་ཡུལ་ཡ་སྟོད་ཕྱོགས་ལ་གཙང་པ་ཡིན་ན་སྟོད་པ་ཡིན་གྱི་ཡིན་ལབ་ཡོད་རེད། ད་ག་འདྲ་དབུས་གཙང་ཕྱོགས་ཀྱི་མི་ཅིག་ཡིན་ལབ་ཡོད་རེད། བྱས་ཙང་སྐབས་དེ་དུས་བཀའ་བློན་ཁྲི་པ་ག་རེ་གསུངས་རེད་ཟེར་ན། ཨ་ནི་ཁྱེད་རང་སྣང་དག་ཡོད་མ་རེད། ཁྱེད་རང་ལྷོད་ལྷོད་བྱས་ནས་གཉིད་སྐྱིད་པོ་ཁུག་ཤོག་ཨ་ནི་ཕར་སྤྲད་ན་ག་རེ་བྱས་ན་མ་བྱས་ངས་ཚུར་སྤྲད་ཀྱི་རེད། སྐབས་དེ་དུས་དེ་འདྲ་གསུངས་ཡོད་རེད། དེའི་སྐད་ཆ་དེ་ཨ་ནི་གཞུག་མ་རྡ་རམ་ས་གི་སྤྱི་འཐུས་གྲོས་ཚོགས་ནང་སླེབས་རེད། སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་ཡང་དགའ་ཁྲིན་ཏུ་དཔོན་འཆི་མེད་རྣམ་རྒྱལ་གྱིས། ཨ་ནི་ཁྱེད་རང་གི་བཀའ་བློན་ཁྲི་པ་གིས་ཕྱི་རྒྱལ་ལ་ཡང་དེ་འདྲ་གསུངས་འདུག་ཕར་སྤྲད་ནས་ཚུར་ལེན་ཟེར་ཡ་འདྲ། ཕར་སྤྲད་ཚུར་ལེན་སྐད་ཆ་བཤད་འདུག་ཁྱོད་ས་ཕར་ག་རེ་སྤྲད་ཡིན། ཚུར་ག་རེ་ལེན་ཡིན་ཟེར་སྤྱི་འཐུས་གྲོས་ཚོགས་ནང་ལ་ཨ་ནི་ནང་གླེང་བྱུང་བ་རེད་བ། བྱས་ཙང་བོད་ཀྱི་ས་དེ་ཆོལ་ཁ་གསུམ་གྱི་ས་དེ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ད་ང་ཚོ་ཕ་ཡུལ་སྐད་རྒྱག་ཡ་ནི་གྲི་གི་གྲི་ཟུར་ཙམ་ཟེར་གྱི་ཕར་སྤྲད་ཚུར་ལེན་གྱི་དེ་ནི་སུ་གཅིག་དབང་ཆ་མེད། དེ་བོད་མི་མང་གི་ས་རེད། དེ་འདྲ་གི་རྙོག་དྲ་ལྷུང་ནས་དེ་ནི་མཐའ་མ་དེ་ལ་ཡ་བཀའ་བློན་ཁྲི་པ་སྐབས་དེ་དུས་ཆབ་སྲིད་ཐོག་ལ་ཡ་རྙོག་དྲ་ཆགས་ནས་ཨ་ནི་དགོངས་པ་ཞུ་དགོས་ཆགས་རེད་བ། བྱས་ཙང་དགོངས་པ་ཞུ་དགོས་ཆགས་རེད། སྐབས་དེ་དུས་གཞོན་ནུ་ཚོགས་པ་གིས་དུས་དེབ་བཏོན་དགོས་རེད། ལོ་ཟླ་བ་རྟག་པར་ཟླ་རེ་ལ་དུས་དེབ་རེ་བཏོན་དགོས་རེད། དེ་ནང་ལ་གསར་འགྱུར་དེ་འཁོད། གསར་འགྱུར་དེ་འཁོད་དུས་གསར་འགྱུར་དེ་གི་བརྒྱུད་ནས་ཨ་ནི་བེ་རི་སློབ་གྲྭ་ནང་ལ་སློབ་གྲྭ་ཤོག་ཁག་གཉིས་ཆགས། ཨ་ནི་སློབ་གྲྭ་ནང་ལོགས་འཁྲུག་པ་ཤོར། རྙོག་དྲ་ཡོངས་སུ་རྫོགས་པ་དེ་ད་ག་འདྲ་ཡོང་ས་དེ་ཨ་ནི་ཕར་སྤྲད་ས་ཕར་སྤྲད། ཚུར་ལེན་ས་ཚུར་ལེན་གྱི་རྙོག་དྲ་དེ་བྱུང་བ་རེད། དེ་འདྲ་སོང་ཙང་ད་ཆུ་བཞི་སྒང་དྲུག་གི་ལས་ཀྱི་སྣེ་མོ་བ་དེ་ཚོ་གིས་དེ་ནི་བསམ་བློ་ག་ཚོད་བཏང་ཡིན་ན་ད་ཡག་པོ་ཅིག་ཆགས་ཀྱི་མི་འདུག་ད། ད་ང་རང་ཚོ་88གྲངས་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་མདུན་ལ་ཡ་ཨ་ནི་ཆོལ་ཁ་གསུམ་གྱི་མནའ་བསྐྱལ་ཡོད་རེད། རྡོ་རྗེ་གདན་ལ་ཡ། ཨ་ནི་ཆོས་དང་ཆབ་སྲིད་ག་རེ་གི་ཐོག་ལ་ཡིན་ན་ཨ་ནི་ཁོ་རང་གཅིག་ལ་ཁ་སླེབས་ན་གཅིག་པ་དང་སྡུག་ལུང་ཁ་སླེབས་ན་གཅིག་པ་ཡིན་ཟེར་ཡ་ཅིག་མནའ་བསྐྱལ་ཡོད་རེད་ད། མནའ་དེ་ད་ད་ལྟ་བར་དུ་ང་རང་ཚོ་འདུག་སེ་བྱས་ནས་གཅིག་གཅིག་ལ་ཡིད་ཆེས་བྱས་ནས་བསྡད་པ་རེད་ད། མནའ་བསྐྱལ་ཡ་དེ་ཕལ་ཆེར་ཡིད་ཆེས་དེ་བརླག་ཚར་ཡོད་ས་རེད། བོད་ཀྱི་ས་ཆ་དེ་ད་ཕར་སྤྲད་ཡ་ཕར་སྤྲད། ཚུར་ལེན་ཡ་ཚུར་ལེན་ཡ་དེ་འདྲ་གི་ཆབ་སྲིད་བྱས་ནས་ད་ལག་ལེན་བསྟར་དགོས་འདུག་ཟེར་གྱི། ད་ང་ཚོ་རྒྱ་དམར་པོ་རྩ་ལ་ཨ་ནི་ འགྲོ་ཐུབ་ཀྱི་མ་རེད། ད་རྒྱ་དམར་པོ་སྒང་ལ་ཕར་འགྲོ་ཐུབ་ཀྱི་མ་རེད། དེ་ལས་ད་ང་ཚོ་རྒྱ་ནག་པོ་རྩ་ལ་འགྲོ་ནས་ཨ་ནི་གང་ལྟར་ཆིངས་ཡིག་ཅིག་བཞག་ཡིན་ན་ཨ་ནི་རྒྱ་དམར་པོ་རྩ་ལ་ཕར་ལམ་སང་ལོག་མི་ལོག་གི་ཐོག་ལ་ཡ་དེ་ཁྱད་པར་འགྲོ་གི་རེད་ཟེར་གྱི། མདོ་ཁམས་ཆུ་བཞི་སྒང་དྲུག་ཐའེ་ཝན་ལ་ཡ་འགྲོ་ནས་དོན་ཚན་གསུམ་བཞག་དགོས་ཡ་གི་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཐུག་ཟེར་ན། ང་རང་ཚོ་བཙན་བྱོལ་གཞུང་གི་ཆབ་སྲིད་ཨ་ནི་ཕར་སྤྲད་ས་ཕར་སྤྲད། ཚུར་ལེན་ས་ཚུར་ལེན་གི་ཡིན་ཟེར་དེ་ལ་ཐུག་དགོས་རེད་བ། བྱས་ཙང་མདོ་ཁམས་ཆུ་བཞི་སྒང་དྲུག་རྒན་རབས་ཚོ་རྒྱ་དམར་པོ་ལ་མགོ་བཏགས་གི་མེད་ལབ་དགོས་རེད་ད། རྒྱ་དམར་པོ་ལ་མགོ་བཏགས་པ་ལས་དེ་ནི་རྒྱ་ནག་པོ་ལ་ཡ་འབྲེལ་བ་བྱས་ན་ཡག་གི་རེད་ཟེར་གྱི། དོན་དག་ཐུག་ས་དེ་དེ་ཐུག་གི་ཡོད་རེད་ད། བྱས་ཙང་ད་རིང་རྒན་འཇམ་དབྱངས་ལགས་ལ་ཡ་ངས་གུས་ཞབས་ལྡན་པ་ག་རེ་ཞུ་དགོས་ཟེར་ན།80་གྲངས་ལ་ཡ་ཨ་ནི་ཐའེ་ཝན་ལ་ཡ་དངུལ་ལེན་དེ་མི་འདུག་ང་རང་ཚོ་གི་འཇར་པན་དོན་གཅོད་ཀྱི་བོད་གཞུང་གི་སྐུ་ཚབ་དོན་གཅོད་འཇར་པན་དོན་གཅོད་ཀྱིས་ལེན་བསྡད་ཡོད་རེད་མ་གཏོགས་ཆུ་བཞི་སྒང་དྲུག་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། སྐབས་དེ་དུས་འཇར་པན་དོན་གཅོད་ཀྱིས་ཨ་ནི་ཐའེ་ཝན་ལ་ཡ་ཌོ་ལར་འབུམ་26་དེ་ལེན་བྱས། དེ་ནི་བོད་པའི་སྤྱི་ཚོགས་ནང་ལ་བརྡབ་གསིག་ག་ཚོད་ཐེབས་ཡོད་རེད་དེ་ཁྱོད་རང་ཧ་གོ་གི་ཡོད་རེད་བ། དངུལ་ལེན་མཁན་དེ་འབུ་བཙན་བྱོལ་གཞུང་གི་དོན་གཅོད་ཀྱིས་ལེན་ཡོད་རེད་བ། འཇར་པན་དོན་གཅོད་ཀྱིས། བྱས་ཙང་ཐའེ་ཝན་གཞུང་གི་སྐབས་དེ་དུས་ཀྱི་ད་ཅིག་ལས་ཁུངས་གཉིས་ཡོད་པ་འདྲ། ལས་ཁུངས་གཉིས་དེ་སྒོ་བརྒྱབ་ནས་ད་པེ་ཤ་ལྷག་མ་དེ་ཨ་ནི་བོད་པ་ལ་སྤྲད་རྒྱུ་བྱས། བོད་པ་ལ་ཡང་འབུམ་50་སྤྲད་ཡ་བྱས། དེ་ནང་ལ་ཡང་འབུམ་26་སྔོན་ལ་སྤྲད། དེ་འདྲ་གི་ཐའེ་ཝན་གཞུང་གི་ཐག་བཅད་རེད་ལབ་གི་འདུག་ཨ། དེ་འདྲ་ཡིན་དུས་དེ་ནི་འབུམ་26་དེ་ལ་ཡང་བཀའ་ཤག་གི་ལས་ཤོག་ཐོག་ལ་ཡང་བྱུང་འཛིན་དེ་བཀའ་ཤག་ལས་ཤོག་ཐོག་ནས་དགོས་ཟེར་དུས། ཨ་ནི་སྐབས་དེ་དུས་ང་རང་ཚོ་མཐའ་མ་དེ་བཀའ་ཤག་ལས་ཤོག་ཐོག་ལ་མ་སྤྲད་ཀྱི། ཨ་ནི་ང་རང་ཚོ་རྡ་རམ་ས་གི་གཡས་གཡོན་གྱི་སློབ་གྲྭ་གཅིག་གི་ལས་ཤོག་ཐོག་ནས་བྱུང་འཛིན་སྤྲད་ལབ་གི་འདུག་སློབ་གྲྭ་གཅིག་གི་ལས་ཤོག་ཐོག་ལ་བྱུང་འཛིན་ཌོ་ལར་འབུམ་26་གི་བྱུང་འཛིན་སྤྲད་དུས། ཨ་ནི་གཞུག་གུ་ཐའེ་ཝན་གཞུང་གིས་ད་དེ་དངུལ་དེ་ཏག་ཏག་རང་བཀའ་ཤག་ལ་འགྲོ་གི་ཡོད་ས་མ་རེད་ཟེར་གྱི། ཨ་ནི་གཞུག་གུ་འབུམ་24་དེ་སྤྲད་ཡོད་མ་རེད་ཟེར་གྱི་ལོ་རྒྱུས་དེ་འདྲ་འདུག་ཨ། བྱས་ཙང་དེ་ཚོ་རིགས་དེ་ང་རང་ཚོ་གི་གནས་ཚུལ་ག་རེ་ཡིན་ན་བཤད་དུས་ལ་ཡ་དྲང་པོ་དྲང་བཞག་བཤད་བཞག་ནས་འགྲིག་གི་རེད། ཆོལ་ཁ་གསུམ་གི་སུ་གི་ནོར་འཁྲུལ་བྱས་ན་ནོར་འཁྲུལ་དེ་ནོར་འཁྲུལ་རེད་ཕར་གསལ་པོ་བཤད་བཞག་ནས་འགྲིག་གི་རེད། མ་ཡིན་ན་མ་ཡིན་པ་བཤད་དགོས་ཀྱི་རེད་མ་གཏོགས། ཨ་ནི་ཁུངས་ཆོད་ལ་མ་ཆོད་འདྲ། ཨ་ནི་ཡིན་ལ་མིན་ལ་འདྲ་པོ་སྤྱི་ཚོགས་བརྡབ་གསིག་བཏང་ས་འདྲ་པོ་ཅིག་བཀའ་མོལ་གནང་བསྡད་ན་དེ་མཛའ་པོ་སྐད་མི་འདུག་ལྷག་པར་དུ་ཨ་ནི་ད་ལྟ་ང་རང་ཚོ་སྲིད་སྐྱོང་མི་མང་གི་གདམས་བཞག་རྒྱུ་རེད། ཨ་ནི་ཁོང་ཡིན་ན་ཕར་ཅིག་རྙོག་དྲ་འདྲ་པོ་ཞིག་ནང་ལ་ཕར་འཛུལ་དགོས་ཡ་བཟོ་འདྲ་པོ་ཅིག་རྙོག་དྲ་ནང་ལ་ཅིག་ལས་ཀ་ལས་དགོས་ངེས་བཟོ་འདྲ་པོ་ཅིག་ལྟ་བ་འཁྱེར་ནས་དེ་འདྲ་ཨ་ནི་རྒན་འཇམ་དབྱངས་ཁྱེད་རང་གི་བསམ་ཚུལ་བཏོན་བསྡད་ན་ཡག་པོ་གང་ཡང་མི་འདུག་ཨོ་དེ་ཁྱེད་རང་ལ་ཡང་ངས་གསལ་བཤད་ཡིན། བྱས་ཙང་ང་རང་ཚོ་བོད་མི་ཚོ་ག་ལ་ཡ་ཨ་ནི་ཆུ་བཞི་སྒང་དྲུག་གིས་ཐའེ་ཝན་ལ་འབྲེལ་བ་བཟོ་ཡ་དེ་ཨ་ནི་རྒྱུ་མཚན་ག་རེ་ལ་ཐུག་འདུག་ཟེར་ཡ་དེ། ཨོ་དེ་གསལ་བཤད་ཡིན་ཟེར་ནས་ཞུ་གི་ཡོད། ཁ་ཤས་ཀྱིས་བསམ་ན་མདོ་ཁམས་ཆུ་བཞི་སྒང་དྲུག་གིས་ད་ཐའེ་ཝན་འབྲེལ་བ་བཟོ་ཡ་དེ་ཁོ་རང་ཚོ་དངུལ་རག་ཡ་ཆེད་དུ་ཡིན་ས་རེད་བ། དངུལ་གྱི་དོན་དག་བཟོ་འདུག་དེ་འདྲ་བསམ་མཁན་ད་བརྒྱ་ཆ་ཤུགས་ཆེན་པོ་རེད། ཞིབ་འཇུག་བྱེད་དགོས་མ་རེད། དེ་འདྲ་རྩ་བ་ཉིད་མ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གིས་དེ་ཆབ་སྲིད་ཐོག་ནས་འབྲེལ་བ་བཟོ་བཞག་རྒྱུ་ཅིག་རེད། གང་ཡིན་ཟེར་ན་མདོ་ཁམས་ཆུ་བཞི་སྒང་དྲུག་དོན་ཚན་གསུམ་དེ་དོན་ཚན་དང་པོ་དེ་ཁོ་རང་རྒྱ་ནག་ཨ་ནི་རྒྱ་དམར་པོ་ནག་པོ་གཉིས་དེ་གཅིག་སྒྲིལ་བྱས་པའི་སྒང་ལ་ཡང་ཨ་ནི་བོད་དེ་རང་ལུགས་རང་སྐྱོང་། བོད་ཆོལ་ཁ་གསུམ་དུ་སོ་སོ་གི་རིག་གཞུང་སོ་སོ་སྐྱོང་ཐུབ་ཡ། སོ་སོ་ཨ་ནི་ལུང་པ་སོ་སོ་སྐྱོང་ཡ་གི་དབང་ཆ་ཆ་ཚང་སྤྲད་དགོས་ཀྱི་ཡོད་ཟེར། དོན་ཚན་དང་པོ་དེ་རེད་བ། དོན་ཚན་གཉིས་པ་དེ་རྒྱལ་བ་རིན་པོ་ཆེ་འདི་བོད་པའི་གི་དེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་ལ་ཡང་ངོས་འཛིན་བྱེད་ཡ་དང་རྒྱབ་སྐྱོར་བཟོ་ཡ་ཟེར་ཡ་དེ་རེད་བ། ཨ་ནི་དོན་ཚན་གསུམ་པ་དེ་ད་གང་ལྟར་བོད་དང་རྒྱ་ནག་གཉིས་དེ་ཅིག་རྒྱལ་ཁབ་ཕན་ཚུན་ལ་ཡང་མཛུབ་ཁྲིད་བྱེད་དུས་ལ་ཡང་ཨ་ནི་འབད་པ་གནང་ཚོད་བྱས་ནས། རྒྱ་ནག་ལ་དགོས་ཡ་ཡིན་ན་བོད་པ་གི་དམག་སྤྲད། བོད་པ་ལ་དགོས་ཡ་ཡིན་ན་རྒྱ་ནག་ལ་ཡར་ལེན་བྱས་ནས་ཕར་ཚུར་ཚོང་འབྲེལ་གྱི་ཐོག་ལ་ཡ་འབད་པ་གནང་ཚོད་བྱས་ནས་ཕར་སྤྲད་ས་ཕར་སྤྲད། ཚུར་སྤྲད། ཅ་ལག་འདྲ་བོ་ཅིག་ག་རེ་དགོས་དགོས་ན་ཕར་སྤྲད་ཚུར། ཨ་ནི་གཉིས་ཀ་གི་འབད་རྩོལ་གནང་མདོག་བྱས་ནས་ཨ་ནི་ཡར་རྒྱས་གཏང་དགོས་ཀྱི་ཡོད་ཟེར། དོན་ཚན་གསུམ་དེ་དེ་རེད་བ་མ་གཏོགས། དོན་ཚན་གསུམ་དེ་བོད་དེ་ཕར་སྤྲད་ས་ཕར་སྤྲད། ཚུར་ལེན་ས་ཚུར་ལེན་ས་ཟེར་དེ་འཁོད་ཡོད་མ་རེད་ད། གཞུག་གུ་སྐབས་དེ་དུས་སྤྱི་འཐུས་ཚོགས་གཙོ་གིས་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་བོད་པ་གིས་ཁས་ལེན་ན་འགྲིག་གི་རེད། ཕྱི་རྒྱལ་ཁབ་དང་མི་གཞན་པ་ཅིག་ལ་ཁས་ཨ་ལེན་ལྟ་དགོས་ཀྱི་ཡོད་མ་རེད་ཟེར་དེ་འདྲ་གསུངས་ཡོད་རེད། དེ་ཚོ་ད་ལྟ་གསུང་མཁན་དང་སྒྲ་སྒང་དང་ཆ་ཚང་ད་ལྟ་ཡུ་ཊུབ་ནང་ལ་ཉན་ཡ་འདུག་བ། རྒྱལ་བ་རིན་པོ་ཆེ་རྒྱལ་ཁབ་གཞན་པ་ལ་ཡ་ཨ་ནི་ཁས་ཨ་ལེན་ལྟ་མ་དགོས་ན་ང་ཚོ་བོད་པ་ཁས་ལེན་ལེན་པ་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་2011་ལ་ཆོས་སྲིད་གཉིས་ཀྱི་ཆབ་སྲིད་ཀྱི་དགོངས་པ་ཞུས་ཚར་ཡིན་ཟེར་ན་བོད་པ་ཚོ་ད་དུང་ཡང་ད་ལྟ་ཡང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་ཟེར་གྱི་ད་ལྟ་ཡང་ང་རང་ཚོ་བོད་པ་ཚོ་གི་བསམ་བློ་ནང་ལ་དེ་ཡོད་རེད་བ། བྱས་ཙང་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་གིས་དེ་འདྲ་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ད་མང་པོ་བཤད་ན་ཁོ་ཆོས་ཟེར་གི་ཡོད་མ་རེད་བ། དོན་དག་རྡོག་རྡོག་ཨ་ནི་ཐའེ་ཝན་ལ་ཡ་ཆུ་བཞི་སྒང་དྲུག་ཨ་ནི་འབྲེལ་བ་བཟོ་ཡ་དེ་ཨ་ནི་ཆབ་སྲིད་ཁོ་ན་རེད། སྐབས་དེ་དུས་བཙན་བྱོལ་གཞུང་གི་ཨ་ནི་90་གྲངས་ནང་ལ་ཡ་ཨ་ནི་ཕར་སྤྲད་ཚུར་ལེན་གྱི་ ཨ་ནི་གནས་ཚུལ་དེ་ལ་བརྟེན་ནས་ཨ་ནི་ཆུ་བཞི་སྒང་དྲུག་གིས་ཨ་ནི་ས་གནས་གཞན་པ་བཏང་དགོས་ཡ་དེ་དེ་ཆགས་རེད་ཟེར་ནས། འོ་འདུག་སེ་ཡིན་ད། འདུག་སེ་ཡིན། ང་རང་ཚོ་བཙན་བྱོལ་གཞུང་གི་86ནང་ལ་ཐའེ་ཝན་ལ་ཡ་དངུལ་ལེན་ནས་ཨ་ནི་མཐའ་མ་དེ་90ནང་ལ་ཡ་བཀའ་ཤག་སྒོ་རྒྱག་གི་ཆགས་སོང་བ་རྙོག་དྲ་ཆགས་ནས། འོ་དེ་ཚོ་རྣམ་པ་ཚོ་ལ་ཡ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན། ཨ་ནི་མི་རབས་རྒན་པ་རྒན་འཇམ་དབྱངས་ལགས་ཀྱིས་ཨ་ནི་ཁྱེད་རང་བཀའ་མོལ་གནང་དུས་རྦད་དེ་གཡག་ཞྭ་ར་རྩྭ་ཟ་ཁ་འདྲ་མ་བྱས་ན་རོགས་རྦད་དེ། ཨ་ནི་སུ་ལ་ནོར་འཁྲུལ་ནི་དེ་ལ་མཛུབ་བཙུགས་ནས་བཤད་ན་ཡག་པོ་ཡོད་རེད་མ་གཏོགས། ཨ་ནི་ཕྱོགས་གཅིག་དེ་མར་སྦས་ཕྱོགས་གཅིག་དེ་ཡར་རང་རྐྱང་རྐྱང་བཤད་བསྡད་ན་ཡག་པོ་ཡོད་མ་རེད་ཟེར་ནས་ཞུ་གི་ཡོད། ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་འདི་དམངས་གཙོ་གི་བོད་པའི་སྤྱི་ཚོགས་ཤིག་ཆགས་འདི་རེད། ཨ་ནི་ད་ལྟ་ང་ཚོ་དྲ་ལམ་ནང་ལ་ཡ་འཁྲུག་པོ་འདྲ་ཞིག་ཡོད་རེད་དེ། ཡིན་ནའི་རྩ་བའི་གི་བཙན་བྱོལ་གཞུང་གི་བོད་པ་ཚོ་ད་ལྟ་ཡག་པོ་ཞེ་པོ་ཆགས་འདུག་དོ་ཚང་མ། ཨ་ནི་མང་ཆེ་འཇམ་ཏིང་ཏིང་ཟེར་བསྡད་ཀྱི་འདུག་ཨ། ཅེ་བྱས་ཙང་ད་ལྟ་རྙོག་དྲ་གང་ཡང་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།